ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་བསྟན་འཛིན་ཚེ་སྐྱིད་ཀྱི་Tarot Divine Guidance ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་འདི་ང་ཚོ་ལོ་རྟགས་ནང་ནས་ལོ་རྟགས་སྟག་ལོ་པ། སྟག་ལོ་པ་ཡི་ཆེད་དུ་ཡིན། ཨ་ནི་འདི་ཕྱི་ཟླ་དྲུག་པ་བོད་ཟླ་བཞི་པ་ཟླ་བ་འདི་ག་འདྲ་ཡོང་ཡ་དང་། ཨ་ནི་ད་ལྟ་ཁྱེད་རང་ག་འདྲ་འགྲོ་བསྡད་འདུག་དང་། ཨ་ནི་ཟླ་བ་འདི་ལ་ཁྱེད་རང་ལ་ཨ་ནི་གནས་ཚུལ་ཆེན་པོ་ལབ་དགོས་ར། Major issues ད་ཆེན་པོ་ཡ་འདི་ག་རེ་ག་རེ་བྱུང་ཡ་རེད་འདུག་འདིའི་སྐོར་ལ་ང་ཚོ་ད་ལྟ་ཊེ་རོ་ཀཱཌ་ལྟ་གི་ཡིན་ལ། ཨ་ནི་འདི་ཤ་ཕལ་བྱེད་ཀྱི་ཡོད། འདིའི་སྐབས་སུ་ཁྱེད་རང་གིས་ངའི་བརྙན་ཐུང་འདི་ལ་ལའིཀ་དེ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཁྱེད་རང་གི་ནང་མི་ནང་ལ་ཨ་ནི་ལོ་རྟགས་སྟག་ལོ་པ་དེ་དེ་གའི་ཚང་མ་ལ། ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་སྙིང་ཉེ་བའི་གྲོགས་པོ་གྲོགས་མོ་ཡོད་ཚད་ལ་ཁྱེད་རང་གི་སྟག་ལོ་པ་ཡོད་མཁན་དེ་ཚོ་ལ་ཨ་ནི་བརྙན་ཐུང་འདི་ཕར་ཚུར་ཤེར་བྱེད་རོགས་བྱེད། ཨོ་ཁེ། ཨ་ནི་ད་ལྟ་འདི་སྟག་ལོ་པ་གི་ད་ལྟ་སེམས་པ་ནང་ག་འདྲ་ག་འདྲ་འགྲོ་བསྡད་ཤག་འདིའི་སྐོར་ལ་རེད། ཨ་ནི་ཟླ་བ་འདི་ནང་ལ་ག་རེ་ག་རེ་བྱུང་ཡ་རེད་འདིའི་སྐོར་ལ། ཡ་ཨ་ནི་ད་ལྟ་ག་རེ་ག་རེ་འགྲོ་བསྡད་འདུག་དང་པོ་འདི་ཅིག་ལྟ་གི་ཡིན་ལ་ང་ཚོ། ཡ་ད་ལོ་རྟགས་སྟག་ལོ་པ། ལོ་རྟགས་སྟག་ལོ་རྟགས་སྟག་སྟག་སྟག་གཉིས་ཆ་ཚ་ལོ་རྟགས་སྟག་ཨ་ནི་གཉིས་ཆ་ཚ་ལས་ཞོ། ཨ་ནི་ད་ལྟ་ཁྱོད་རང་གི་ད་ལྟ་ཁྱོད་རང་གི་གནས་སྟངས་ག་འདྲ་ཅིག་འདུག་ཞུས་པ་ཡིན་ན། ཁྱོད་རང་ད་ལྟ་གནས་སྐབས་ཤུགས་ཆེན་པོ་ཅིག་འགྱུར་བ་ཤུགས་ཆེན་པོ་ཅིག་ནས་ར་ཁྱོད་རང་ཕྱི་ལོ་དོན་ཤག་ད་ལྟ་རང་ར་འོང་འདི་ད་ལྟ་རང་ཁྱོད་རང་གི་འགྱུར་བ་ཤུགས་ཆེན་པོ་ཡང་ན་ཀ་རི་ཡར་སྒང་ལ་ཁྱོད་རང་གི་ལས་ཀ་བྱེད་འོ་ག་ད་ས་ཆ་བྱེད་འོ་ག་ད་ག་རེ་ནས་ཡང་ན་རི་ལེ་ཤན་ཤིབ་སྒང་ལ་ཁྱོད་རང་གི་ད་ལྟ་རང་རི་ལེ་ཤན་ཤིབ་སྡུག་ཅག་ཅིག་ནས་མར་ཐོན་ཡ་འགྲོ་གི་ད། ཨ་ནི་ཡང་ན་ཁྱོད་རང་གི་ད་ལྟ་རང་ཅིག་མ་འགྲིག་པ་འདི་བྱུང་བསྡད་ཡོད་པ་ཡིན་ན། ཨ་ནི་འདི་གནས་སྟངས་དེ་ལས་ཕྱི་ལོ་ཐོན་འོང་དེ་འདྲ་བྱས་ནས་ཁྱོད་རང་གི་ར་གང་ལྟར་ཁྱོད་རང་གི་འགྱུར་བ་ཤུགས་ཆེན་པོ་ཅིག་ཁྱོད་རང་ལ་བྱུང་ཤག་ཞུ་ཡ་ར། ཨ་ལས་ཅི་ད་ངས་ཀར་ཐོན་མ་ས་ཀར་དེ་གི་དེ་རེད་ར། ཀར་དེ་གི་དེ་རེད། ཨ་ནི་ཁྱོད་རང་འགྱུར་བ་ཤུགས་ཆེན་པོ་ཅིག་ནས་མར་ཐོན་བ་བྱས། ཨ་ནི་འདི་བྱས་ནས་ཁྱོད་རང་ལ་ག་རེ་ད་ཁྱོད་རང་ཅིག་ཡོད་ར་ལྷོད་ཤིག་འདུག་ད་ད་ལྟ་དཔེ་ཡག་པོ་བྱས་བསྡད་དེ་ཁྱོད་རང་ལྷོད་ཤིག་བྱས་ནས་ར་ལྷོད་ཤིག་བྱས་དཔེ་ཡག་པོ་བྱས་ནས་བསྡད་དེ་ཤག་ཨ་ནི་ཁྱོད་རང་གི་ད་ལྷོད་ལྷོད་བྱས་བསྡད་ཡིན་ནས་སེམས་པ་ནང་ལོགས་ད་ནེགསི་མུབ་དེ་ག་བྱེད་དགོས་ན་བསམ་ཡ་ཆོག་ད་ག་རེ་ནས་བྱས་ནས་ད་རྗེས་མ་དེ་ག་བྱེད་དགོས་ན་བྱས་ནས་ག་བྱེད་དགོས་ན་བསམ་ཡ་ཆོག་འོང་དེ་ནས་སེམས་ནང་ལ་ཤུགས་ཆེན་པོ་ཁྱེར་ནས་ལྷོད་ཤིག་བྱས་ནས་ཁྱོད་རང་ད་ལྟ་བསྡད་བསྡད་ཤག་ར། ཨ་ནི་ཁྱོད་རང་གི་ད་ལྟ་དམིགས་བསལ་གྱི་བྱེད་ཀྱི་ཡོད་འགྲོ་སྟོན་གྱི་མི་འདུག་ད་ཁྱོད་རང་གི་ནི་ནེགསི་ག་རེ་བྱེད་དགོས་ཡིན་ན་འགྲོ་བསམ་བློ་བཏང་ལྷོད་ལྷོད་བསྡད་བསྡད་ཆོག་འོང་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ཨ་ནི་ཁྱོད་རང་གི་ད་ལྟ་ཁྱོད་རང་སྤྱིར་བཏང་ནས་ཁྱོད་རང་ལ་ཚང་མ་ཚང་བསྡད་ཀྱི་འགྲོ་ཆེད་དུ་ད་ལྟ་གལ་དགོས་ཆེད་མེད་རྒྱུ་མེད་པ་འགྲོ་ཆེད་ར། ཁྱོད་རང་ལ་ག་རེ་དགོས་བསམ་ཡོད་ནས་ཚང་མ་ད་མི་གཅིག་ལ་བེ་སིག་ནིཌ་སི་ག་རེ་དགོས་རེད་ལབ་ཡ་ཅིག་ཡོད་ར། ད་ག་རེ་ག་རེ་དགོས་རེད་ལབ་ཡ་ཅིག་ཡོད་དེ་ཚང་མ་ཁྱོད་རང་ལ་ཡོད་བསྡད་པ་འགྲོ་ཞིག་སྟོན་གྱི་འདུག་ར། དཔེར་ན་ཁྱོད་རང་ལ་གལ་དགོས་ཆེད་དཀའ་ངལ་མེད་པ་འགྲོ་ཆེད་ཁྱོད་རང་ལ་ཞུ་དགོས་ད་ཁྱོད་རང་གཅིག་བྱེད་དགོས་བསམ་བསྡད་པ་ཡོད་ནས་ཁྱོད་རང་བྱེད་ལ་ཚང་མ་ཚང་བསྡད་ཀྱི་འགྲོ་ཆེད་ཡོད་ར། ད་ཁྱོད་རང་དེ་འདྲ་ཅིག་བྱེད་དགོས་འགྲོ་བསམ་བསྡད་ཡོད་ར། མི་ཚེ་ནང་དེ་འདྲ་ཅིག་བྱེད་དགོས་འགྲོ་བསམ་བསྡད་ཀྱི་ཡོད་པ་ཡིན་ནས་ད་མི་ཁ་ཤས་ཡང་ཅིག་པེ་ཤ་འགྲོ་མ་བཏང་ཡ་འགྲོ་དང་ཡང་ཅིག་བྱེད་དགོས་བསམ་ནས་ཁོར་ཡུག་གིས་མ་འགྲིག་ཡ་འགྲོ་དང་ཨ་ནི་ཡང་ཐག་རིང་པོ་འགྲོ་དགོས་ཡ་འགྲོ་དང་ག་རེ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་རེད། ཁྱོད་རང་ག་རེ་བྱེད་དགོས་བསམ་པ་ཡིན་ནས་ཁྱོད་རང་བྱེད་ཐུབ་ཡ་འགྲོ་ཆེད་ར། ཁྱོད་རང་ལ་ཚང་མ་ཚང་བསྡད་པ་འགྲོ་ཆེད་གང་ཅིའི་ཐོག་ནས་སཔོར་ཊི་ཡོད་བསྡད་ཀྱི་འགྲོ་ཆེད་འདུག་ར། ཁྱོད་རང་ལ། རི་ལེ་ཤན་ཤིབ་ཕ་མ་སྤུན་ཀྱག་ད་གཉེན་གྲོགས་ར་ཚང་མ་གི་སྐད་དཔེ་ཁྱོད་རང་ལ་སཔོར་ཊི་ཡོད་བསྡད་ཀྱི་འགྲོ་ཆེད་ར། ཨ་ནི་ཁྱོད་རང་ཅིག་བྱེད་དགོས་བསམ་ནས་ཁོར་ཡུག་དཔེ་འགྲིག་བསྡད་ཀྱི་འགྲོ་ཆེད་དཔེ་ཡག་པོ་ཡོད་བསྡད་ཀྱི་འགྲོ་ཆེད་ར། ད་བས་ཁྱོད་རང་བྱེད་དེ་རེད་ཤི་ལ་ཡ་ཇོ་འོང་དེ་འདྲ། ཨ་ནི་འོང་དེ་འདྲ་འགྲོ་ཆེད་རེད་ཤག་ཨ་ནི་ཁྱོད་རང་གི་པར་ཊི་ནར་ཤིབ་འགྲོ་བྱེད་དགོས་བསམ་བསྡད་ཡོད་ནས་ཁྱོད་རང་ལ་ད་ལྟ་འདི་ཟླ་བ་འདི་ལ་པར་ཊི་ནར་ཤིབ་ད་ལྟ་ཁྱོད་རང་ལ་འདི་ད་ལྟ་ག་ཞིག་ར་ད་ལྟ་ཁྱོད་རང་ལ་ཡོད་བསྡད་པ་འགྲོ་ཆེད་པར་ཊི་ནར་བི་ཡོད་ཚང་མ་འགྲིག་བསྡད་པ་འགྲོ་ཆེད་ར། འོང་དེ་འདྲ་འགྲོ་ཆེད་སྟོན་གྱི་འདུག་ད་འདི་ཁྱོད་རང་གི་ད་ལྟ་གི་གནས་སྟངས་སྟོན་གྱི་ཡོད་རེད། འདི་ཡིན་དུས་ད་ལྟ་ཁྱོད་རང་གི་འདི་ངས་ད་ལྟ་ག་རེ་ལབ་པ་འདི་ཁྱོད་རང་ལ་དངོས་གནས་འདུག་བསམ་པ་ཡིན་ན་ནི་ཀོ་མེན་ཊི་སེག་ཤན་ལ་ཡེ་སི་ལབ་ནས་བྲིས་རོགས་བྱེད་ར། ཨ་ནི་ད་འདི་ག་རེ་ལབ་ན་ཨ་ནི་ཁྱོད་རང་ལ་ད་འདི་ཟླ་བ་ཇུན་གྱི་ཟླ་བ་འདི་ར། ཇུན་གྱི་ཟླ་བ་ཕྱི་ཟླ་དྲུག་པ་བྱས་བོད་ཟླ་བཞི་པ་བྱས་འདི་ཟླ་བ་འདི་ནང་ལ་ཁྱོད་རང་ལ་མེ་ཇར་ཨི་ཤུ་སི་ལབ་ར། ད་གནས་སྟངས་ཆེན་པོ་འདི་ག་རེ་ག་རེ་བྱུང་ས་རེད་ར། འདི་སྐོར་ལ་སྐད་ཆ་བཤད་ཀྱི་ཡིན། ཨ་ནི་འདིའི་སྐོར་ལ་སྐད་ཆ་བཤད་དུས་ཁྱོད་རང་ལ་རྟགས་དེ་གས་འདི་དེ་ཚོ་སླེབས་ཡོད་རེད། དེ་གས་དེ་སླེབས་ཡོད་རེད། ད་དེ་གས་དེ་སླེབས་ཡོང་དུས་ཁྱོད་རང་ག་རེ་ལབ་ན་ཡང་ཁྱོད་རང་ལ་ཁོ་ནི་ར་གོ་སྐབས་བཟང་པོ་ཆེན་པོ་ཅིག་ར། ད་ཁྱོད་རང་ལ་དཔེ་ལམ་ཁ་ཡག་པོ་ཆེན་པོ་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཁྱོད་རང་གི་མི་ཚེ་ནང་སླེབས་ཀྱི་འདུག་འདི་ཟླ་བ་ནང་ལ་རང་སླེབས་ཐུབ་ཀྱི་རེད་པས་ལབ་ན་ཡང་དོགས་པ་རེད་ར། ཡིན་ནའི་མགྱོགས་པོ་སླེབས་ས་རེད། ད་མགྱོགས་པོ་སླེབས་ཡ་རེད་འདུག་ར། ཨ་ནི་ཡང་ན་འདི་ཟླ་བ་ནང་ལ་རང་སླེབས་ཐུབ་ཀྱི་རེད། ཡང་ན་འདི་ད་གང་ཐུབ་ཐུབ་ད་མགྱོགས་པོ་ར་ཁྱོད་རང་གི་ལའིཕ་ནང་ལ་ཅེན་ཇེས་འགྱུར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ར། ཨ་ནི་ཁྱོད་རང་གི་འདི་འགྱུར་བ་འདི་ཡང་ན་ས་ཆ་ཅེན་ཇི་བྱས་འགྲོ་ར། ས་ཆ་གཅིག་ནས་གཞན་པ་གཅིག་ལ་འགྲོ་ཡ་འགྲོ་དང་། ཡང་ན་ལས་ཀ་ཅེན་ཇི་བྱས་འགྲོ་དང་། ཡང་ན་ཁྱོད་རང་གི་ས་ཆ་འདི་ནས་ལས་ཀ་འདི་ནས་ལས་ཀ་གཞན་པ་གཅིག་བྱས་འགྲོ་དང་། ཡག་ག་རག་ཡ་འགྲོ་དང་། ཡང་ན་ཁྱོད་རང་གི་རི་ལེ་ཤན་ཤིབ་འགྲོ་ནས་ད་ལྟ་བར་དུ་ཁྱོད་རང་གི་ཏིས་གཅིག་གཉེན་འགྲོ་ཏིས་སྡུག་ག་མ་རབས་ཚ་ཡག་པོ་ཞེ་དྲག་མི་དགོས་མ་འགྲིག་པ་འགྲོ་དེ་འདྲ་ཆ་མཉམ་དུ་དེ་ཡོད་ན། ད་འདི་ལས་ཨ་ནི་དབུས་ནས་སོ་སོ་སོ་ད་ས་ཆ་སྐྱིད་པའི་ངང་ལ་ར་ཡག་ག་ངང་ལ་གནས་སྟངས་ཡག་ག་ཅིག་ལ་འགྲོ་ཐུབ་ཡ་འོང་དེ་ནས་ད་ཁྱོད་རང་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཁྱོད་རང་ལ་སླེབས་ཀྱི་འདུག་འདི་ཟླ་བ་འདི་ནང་ལ་བྱུང་སྲིད་ཀྱི་རེད། ཡང་ན་འདི་ཟླ་བ་འདི་ལ་མ་བྱུང་བ་ཡིན་ན་མགྱོགས་པོ་དཔེ་ད་ར། ལོ་འདི་ནང་ལ་ད་100%ལ་ཡ་ཅིག་འོང་དེ་འདྲ་བྱུང་ཡ་ཡི་སྟོན་གྱི་འདུག་ཨ་ནི་ཁྱོད་རང་ལ་གོ་སྐབས་བཟང་པོ་དཔེ་རག་གི་འདུག་ཨ་ནི་ཁྱོད་རང་གི་གོ་སྐབས་བཟང་པོ་རག་པ་ནང་བཞིན་གྱི་ཁྱོད་རང་གི་ཨ་ནི་ལས་ཀ་ག་རེ་ཡིན་ནའི་ཁྱོད་རང་གི་བྱེད་ག་འགྲོ་ན་ཁྱོད་རང་གི་དེ་ལ་སག་སེས་ཕུལ་ཆགས་ཡ་ར། སག་སེས་ཕུལ་བྱ་བ་ལམ་འགྲོ་ཡོང་ཡ་ལ་གི་ར། ཁྱོད་རང་གི་པི་ལ་ནིང་འདྲ་བྱེད་དུས་ནས་བྱ་བ་ལམ་འགྲོ་ཡོང་ཡ་འོང་དེ་ཚང་མ་སྟོན་གྱི་འདུག་དེ་ཡིན་དུས་ཁྱོད་རང་གི་ད་འདི་ཟླ་བ་འདི་ལ་ང་དེ་འདྲ་བྱེད་དགོས་དེ་འདྲ་བྱེད་དགོས་ག་རེ་འདྲ་ཞིག་བསམ་བསྡད་ཡོད་པ་ཡིན་ན་ཡང་འོང་དེ་ཚང་མ་འགྲུབ་ཡ་གི་ཨ་ནི་གོ་སྐབས་ཤུགས་ཆེན་པོ་འདུག་ཨ་ནི་འདི་སྒང་ལ་ཁྱོད་རང་། ཨ་ནི་ཁྱོད་རང་ལས་ཀ་དེ་དཔེ་ཡག་པོ་འགྲུབ་ས་རེད། ཁྱོད་རང་ག་རེ་བྱེད་དགོས་བསམ་དེ་ཡོད་ནའི་འོ་དེ་ཚང་མ་རྗེས་ཤོག་ལབ་ཡ་ཤོག་འདི་ཟླ་བ་དེ་ལ་ད་ཁྱོད་རང་ལ་ཅིག་འགྲུབ་ཀྱི་འདུག་ལབ་ཡ་ཤོག་ལག་ཀི་མན་ཐི་ལབ་ཀྱི་ད་ང་ཚོ་ལག་ཀི་མན་ཐི། དཔེ་བསོད་བདེ་ཆེན་པོ་ག་ལབ་རུང་། བོད་སྐད་ནང་གཙང་མ་གཙང་རྐྱང་ལབ་པ་ཡིན་ན། བསོད་བདེ་ཆེན་པོ། ལག་ཀི་མན་ཐི་ལབ་ཤག་པ་ར། ད་ཨིན་ཇི་ནང་ལབ་ཤག་པ། ད་བོད་སྐད་ནང་ཚིག་དེ་འདང་མ་སོང་། ལག་ཀི་མན་ཐི་ལབ་ཀྱི་ར། འོ་དེ་རེད་ཤག་དེ་ཡིན་དུས་ཁྱོད་རང་གིས་ད་རྗེས་ཤོག་ལབ་ཡ་ཤོག་ག་ལབ་རེད། ལས་ཀ་ག་རེ་ཡོད་པ་ཡིན་ནའི་འོ་དེ་ཚང་མ། ཁྱོད་རང་ག་རེ་བྱེད་འདོད་འདུག་ཡོད་པ་ཡིན་ན་ཚང་མ་བྱེད་ཤོག་ལབ་ཡ་ཤོག་འོ་དེ་རེད་ཤག་ཨ་ནི་ཁྱོད་རང་གིས་ད་ལྟ། ཁྱོད་རང་གིས་ར་ཨ་ནི་ལས་ཀ་གཅིག་པོ་ལ་དོ་སྣང་མ་བྱེད་པ་བྱས། ཨ་ནི་ཁྱོད་རང་གིས་རི་ལེ་ཤན་ཤིབ་ལ་ཡ་དོ་སྣང་ཤུགས་ཆེན་པོ་སྤྲད་དགོས་འདུག་རི་ལེ་ཤན་ཤིབ་ལབ་ན་ཁྱོད་རང་གི་གཉེན་ཉེ་གྲོགས་དང་ནང་མི་སྤུན་མཆེད་དང་དེ་འདྲས་ལ་ཡིན་ནའི་དུས་ཚོད་ཡག་པོ་བཏང་ཐུབ་ཡ་འདྲ་བོ་དང་ར། ཁོང་ཚོ་མཉམ་དུ་དུས་ཚོད་ཡག་པོ་བཏང་ཡ་ཡང་དགའ་རོགས་དང་སྙིང་ཉེ་བའི་གྲོགས་པོ་གྲོགས་མོ་དང་སུ་ཡོད་པ་ཡིན་ནའི་ཁྱོད་རང་གི་དཔེ་སྙིང་ཉེ་བོ་ཡོད་མཁན་དེ་ཚོ་ལ་དུས་ཚོད་ཡག་པོ་བཏང་ལབ་ཡ་ཆོག་དུས་ཚོད་ཡག་པོ་བཏང་། ཁོང་ཚོ་མཉམ་དུ་དུས་ཚོད་ཡག་པོ་བཏང་། ལས་ཀ་ལ་ཡིན་དང་ཡིན་དུས་ཚོད་ཡག་པོ་བཏང་དགོས་རེད་ར། ཨ་ནི་ཁྱོད་རང་གི་འདི་མ་ཚད་ད་དུང་ཁྱོད་རང་གི་ཆོས་ལ་ཏིས་ཅིག་སེམས་པ་བཟང་པོ་བྱེད་ཡ་འདྲ་བོ་དང་མི་ལ་རོགས་པ་བྱེད་ཡ་འདྲ་བོ་དང་ཨ་ནི་ཁྱོད་རང་གི་མི་ལ་རོགས་པ་བྱེད་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ད་གང་ཅིའི་ཐོག་ནས་ཏིས་ཅིག་ནང་ཆོས་སྐོར་ལ་ཏིས་འགོ་ཚུགས་ཡ་འདྲ་བོ་དང་སེམས་པ་བཟང་པོ་བྱེད་ཡ་དང་མི་ལ་རོགས་པ་བྱེད་ཡ་འོ་འདི་འདྲ་ཚང་མ་འདི་ཟླ་བ་འདི་ལ་ཁྱོད་རང་གིས་བྱེད་ས་རེད། འོ་འདི་སྟོན་གྱི་འདུག་ར། ཨ་ནི་འདི་ཚང་མ་ཁྱོད་རང་གིས་བྱས་པ་ཡིན་ན་ཨ་ནི་ཁྱོད་རང་གི་མི་ཚེ་ནང་ལ་ཕུ་རུཊ་ཕུལ་ལབ་ཀྱི་ར། ཁྱོད་རང་གི་འདི་ཟླ་བ་འདི་ད་བེསི་ཊི་མན་ཐི་ལབ་ཡ་ཅིག་འོ་འདི་འགྲོ་ས་རེད། ག་ཅི་ལབ་ན་བྱ་བ་ལམ་འགྲོ་ཡོང་ཡ་ལ་བསོད་བདེ་བསོད་ནམས་ཡང་དགོས་རེད། བསོད་བདེ་བསོད་ནམས་ཡོང་ཡ་ལ་ཨ་ནི་ཁྱོད་རང་གིས་ཆོས་ཡང་བྱེད། སེམས་པ་བཟང་པོ་ཡང་བྱེད། མི་ལ་རོགས་པ་ཡང་བྱེད། འོ་འདི་འདྲ་རེད་བ། ད་འདི་ཡིན་དུས་འདི་ཚང་མ་ཁྱོད་རང་ལ་སྟོན་གྱི་འདུག་ར། འདི་ཚང་མ་བྱས་པ་ཡིན་ན་ཁྱོད་རང་གི་ཟླ་བ་འདི best of the best month ལབ་ཡ་ཅིག་ལ་ལག་ཀི་ཡེསི་ཊི་མན་ཐི་ལབ་ཀྱི་འདུག་ཨིན་ཇི་ལ་མ་སོང་ན། ཨ་ནི་ཟླ་བ་འདི་ཡག་ཤོས་ཡག་ནང་ནས་ཡག་ཤོས་ག་རེ་ལབ་དགོས་རེད། ཡག་ཤོས་ཡ་ད་འོ་འདི་ཡག་ཤོས་ཟླ་བ་འདི་ཡོད་ཡག་པོ་འགྲོ་ས་རེད་ཟེར་ན། འོ་འདི་འདྲ་ཞིག་སྟོན་གྱི་འདུག་ཨ་ནི་བརྙན་ཐུང་འདི་གཟིགས་པ་ལ་ཐུགས་རྗེ་གནང་། ཨ་ནི་མྱུར་དུ་མཇལ་ཡོང་།